མཐོན་པོའི་རི་སྒང་ལྷུན་པོའི་ཟམ་གྱིས་བསྐོར། གནའ་བོའི་ལོ་ཡན་ཆང་གི་གནས་ཡུལ་ཡིན། ཇ་འབྲས་ཚོང་ལས་འདི་མིང་རྒྱལ་རབས་ཀྱི་དུས་ནས་དར་འགོ་ཚུགས་པ་རེད། གནའ་བོའི་ལོ་ཡན་འདི་ད་ལྟའི་སི་ཁྲོན་ཞིང་ཆེན་ཅ་ཟོ་རྫོང་གི་ལན་ཞང་ལ་གོ་དགོས་ཤིང་། དེ་ནི་རྒྱ་རིགས་དང་བོད་རིགས། ཆའང་རིགས་སོགས་ཀྱི་རིག་གནས་འབྲེལ་འདྲིས་ཞུ་བའི་གནའ་བོའི་གྲོང་རྡལ་ཞིག་རེད། ལོ་རྒྱུས་ཡིག་རིགས་བསྟན་པའི་རིག་གནས་མཚར་སྡུག་བཀྲ་བ་དང་། དེ་ལས་ལན་གྱི་མཚན་འགྲེམས་ནི་ལོ་ངོ་1000་གི་ཤེས་རིག་དར་འཕེལ་གྱི་མཚོན་རྟགས་ཤིག་ཏུ་གྱུར་ཡོད། ང་ནི་ཧོང་ནན་གོས་ཟེར། ད་ལོ་ལོ་86་ལེ་རེད། ང་ནི་ས་སྐྱེས་རྡོ་སྐྱེས་ཀྱི་ལན་པ་ཞིག་ཡིན། དེ་ལས་ང་རང་འདྲ་ཡིན་ན། ས་གནས་འདི་གི་རིག་གནས་ལོ་ངོ་60་ལྷག་ཞིབ་འཇུག་བྱས་བསྡད་ཟིན་ཡིན། ལན་ངན་ཞེས་པའི་ས་གནས་འདི་ལ་མཚོན་ན་ལོ་རྒྱུས་དར་ཡུན་རིང་བ་རེད། ང་ཚོ་འདི་ལ་ལས་བོད་རིགས་དང་ཆའང་རིགས། ཡུལ་རིགས། རྒྱ་རིགས་སོགས་འབྲེལ་འདྲིས་བྱུང་བའི་བརྒྱུད་ལམ་ཞིག་རེད། ཐང་རྒྱལ་རབས་ཀྱི་དུས་སུ་ཇ་འབྲས་རྡལ་ལམ་གྱི་ས་ཚུགས་དང་པོ་བཙུགས་ཡོད་རེད། ཧོ་ཁྲན་ལམ་ཟེར། ཇ་འབྲས་རྡལ་ལམ་འདི་ཤར་གཏོང་ཐུབ་རྗེས་གཅིག་ནས་ང་ཚོའི་ས་གནས་ཀྱི་མི་རིགས་རིག་གནས་ཕྱི་ལ་སྤེལ་བ་དང་། གཉིས་ནས་ས་ཆ་གཞན་པའི་རིག་གནས་ནང་ལ་སྤེལ་བ་རེད། གནའ་རྫས་རྟོག་ཞིབ་ལས་ཤེས་རྟོགས་བྱུང་བ་ལྟར་ན། རྡོ་ཆས་གསར་མའི་དུས་སུ་ལན་ཞང་དུ་མི་ཡི་རིགས་འཚོ་ཞིང་གནས་པའི་རྗེས་ཤུལ་ཡོད་པས། གནའ་བོ་ཡི་ལོ་ཡན་གྱི་དུས་ནས་ཆའང་རིགས་ཀྱི་མེས་པོ་གནས་འདི་རུ་གཞིས་ཆགས་ནས་བསྡད་ཡོད། ལན་གྱི་མི་རྣམས་ལ་མཚོན་ན། སྔར་བཞིན་རྡོ་དཀར་པོ་ལྷ་རུ་བཀུར་བ་དང་ལུག་ཡང་དཀར་བླ་རུ་འཛིན་པའི་སྲོལ་ཡོད་ཅིང་། ད་དུང་ལུག་ལོ་ཡི་མེ་ཕུང་སྐོར་བྲོ་སོགས་དམངས་ཁྲོད་ཀྱི་བྱ་འགུལ་སྔར་བཞིན་གནས། རྒྱན་གོས་དང་འཛུགས་སྐྲུན་བཟོ་བཀོད། འཚོ་བའི་གོམས་གཤིས་སོགས་ལས་ཆའང་རིགས་རིག་གནས་ཀྱི་ཁྱད་ཆོས་མངོན་པ་གསལ་བ་རེད། ལན་ངན་གྱི་ཡུལ་འདི་ལ་མཚོན་ན་མཚན་སྒྲུབ་དང་སྐོར་བྲོ་ནི། བཟའ་ཟླ་དང་མིང་སྲིང་ལྟ་བུ་ཞིག་ཡིན་ནི་རེད། གཅིག་ནི་རྟེན་བྲོ་རེད། གོང་མ་སོགས་ལ་རྟེན་དུ་འབུལ་བའི་ཞབས་བྲོ་རེད། གཅིག་ནི་རྟེན་རྫས་རེད། ལེགས་སྐྱེས་ཀྱི་ཚུལ་དུ་གོང་མ་ལ་འབུལ་ལེ་རེད། དེ་རྗེས་ནས་ལན་གྱི་མཚན་སྒྲུབ་རེད་ཨ། ལན་ངན་གྱི་ཡུལ་འདི་ལ་ཁྱད་ཆོས་ཤིག་ཡོད་པ་ནི། ཨ་མས་བུ་མོ་ལོ་12་ལོན་དུས་ངེས་པར་དུ་མཚན་སྒྲུབ་ཁྲིད་དགོས་ལེ་རེད། མཚན་སྒྲུབ་ཀྱི་ཁྱིམ་ཚང་འདི་ཞིག་ལོ་སོ་རྒྱུན་འཛིན་བྱས་པ་རེད། དེ་ནས་གཉེན་སྒྲིག་བྱེད་དུས། རྫོང་དཀར་ཤང་དུས། རང་གི་མཚན་བཟོ་བྱས་པའི་མཚན་སྒྲུབ་ཚང་མ་ཤང་དགོས་ལེ་རེད། ལག་ཤེས་བཟང་ངན་ལ་ལྟ་བ་རེད། དེ་ནས་མཚན་སྒྲུབ་ཡག་མོ་ཡོད་ན། ལག་ཤེས་ཡག་མོ་ཡོད་པ་དེ་ཤེས་ཐུབ་ལེ་རེད། དེ་ལས་ཁྱིམ་ཚང་། ཁྱིམ་སྲོལ་ཡག་མོ་ཡོད་རྟགས་རེད། རྒྱུན་འཛིན་ཡག་མོ་ཡོད་ཐུབ་པ་དེ་བདེན་དཔང་བྱེད་ཐུབ་ལེ་རེད། ལན་མཚན་སྒྲུབ་ནི་ཐོག་མར་རྟེན་འབུལ་དངོས་རྫས་ཀྱི་ཚུལ་དུ་གོང་མ་ལེགས་སྐྱེས་སུ་འབུལ་བ་དང་། རྗེས་ནས་རིམ་གྱིས་གཉེན་སྒྲིག་དགའ་སྟོན་གྱི་མཛེས་རྒྱན་དང་། ལུས་ཀྱི་ཐོབ་ཐང་མཚོན་པའི་རྟགས་སུ་འགྱུར་བ་རེད། དེ་ཡི་ལོ་རྒྱུས་ནི་སུང་དང་ཐང་རྒྱལ་རབས་ཀྱི་དུས་སུ་འདེད་ཆོག་པ་དང་། གོས་ཆུང་པ་རྣམས་ད་ལྟའི་ཅ་ཟོ་རྫོང་དུ་གནས་སྤོས་རྗེས། ས་གནས་ཀྱི་རྒྱ་བོད་སོགས་དང་རིག་གནས་འབྲེལ་འདྲིས་ཞུ་བའི་ལན་མཚན་སྒྲུབ་ཀྱི་སྒྱུ་རྩལ་གྱི་ཁྱད་ཆོས་ཤིག་གྲུབ་པ་རེད། ལན་ངན་མཚན་སྒྲུབ་བཟོ་སྟངས་འདི་ལ་ཁ་དང་སྐུད་པ་འབྲེལ་སྟངས་ཐད་ནས་བླང་བྱ་ནན་མོ་ཡོད་རེད། ཐོག་མར་རང་གི་བསམ་བློ་ཡག་པོ་བཏང་རྗེས། དེ་ནས་ཤོག་བུའི་ངོས་ལ་རི་མོ་བྲི་དགོས་རེད། དེ་ནས་རས་ཀྱི་སྟེང་དུ་ཕབ་དགོས། གསལ་ཉམས་དང་ལྡན་པ་ཞིག་ཡོང་དགོས་ན། ངེས་པར་དུ་རྒྱུན་མཐུད་རང་བཞིན་གྱི་ཁ་སྐད་འབྲི་སྟངས་བྱེད་དགོས། ཇི་མ་ཇི་བཞིན་ཡོང་དགོས་རེད། དེ་ནས་ད་རུང་མཚན་སྒྲུབ་ལ་མཚན་སྟངས་ཡག་མོ་ཡོད་དགོས་ན། དཔེར་ན། ང་ཚོས་ཞིང་གི་མེ་ཏོག་ལྟ་བུ་ཞིག་བྲིས་ན། ང་ཚོས་གྲི་ཡི་རྣོ་བ་ལེགས་པར་བརྡར་ནས་བཞེངས་དགོས། ཞིང་གི་མེ་ཏོག་གྲང་ངར་བརྒྱུད་ནས་བཞད་ཟེར་བ་རེད། འདི་ན་ཞིང་གི་མེ་ཏོག་འདི་ལྟ་བུ་མཚོན་ན། དེ་གི་སྙིང་སྟོབས་མཚོན་པ་བྱེད་དགོས། དེ་ནས་དེ་ལ་བལྟས་ན་མཚན་ལྡན་ཡོད་ལེ་རེད། དེ་ནས་ལན་མཚན་སྒྲུབ་ནི་ས་ཆ་གཞན་པའི་ཐད་དུ་མི་འདྲ་ས་གཅིག་ནི། གཅིག་ནི་དེ་ལ་མཚན་སྐོགས་མེད་པས། ཆེད་དུ་མཚན་སྒྲུབ་ཡོ་བྱད་བཟོ་མི་དགོས། ལས་སྒོ་དུ་ག་ས་གང་ནས་གྲུབ་ཆོག་ལེ་རེད། གཉིས་ནས་ཁ་སྐད་འདྲེན་སྟངས་ལ་མཚོན་ན། ཁ་སྐད་འདྲེན་པའི་དེ་ནས་གོ་རིམ་ཁྲོད་དུ་གཞན་པའི་དེ་ལས་ཡར་སྒྲུབ་མར་སྒྲུབ་ཟེར་ལེ་རེད། ང་ཚོ་འདི་ནས་གཅིག་ཏུ་འདྲེན་ཟེར་ད་ལེ་རེད། གནའ་བོའི་སྲོལ་རྒྱུན་འཛིན་པའི་ལན་གྱི་ཚེམ་དྲུབ་ལ་གྲུབ་སྟངས་རིགས་32་ཙམ་ཡོད་པ་དང་། མེས་པོ་གོང་མ་རྣམས་ཀྱིས་ཉམས་མྱོང་ཕྱོགས་བསྡོམས་བྱས་པའི་རྨང་གཞིའི་སྟེང་ལ། ཧྭ་ནན་ཀུན་དང་ཀྲང་ལིང་ཀྲིན་གྱིས་ལས་ཀ་ཞིབ་ཚགས་ལྡན་ཞིང་རྙོག་འཛིང་ནས་སྟབས་བདེའི་བར་དུ་ དཔེ་རིས་མི་འདྲ་བ་ལ་འབྲི་ཚུལ་མི་གཅིག་པ་ལག་ལེན་བྱས་ནས། མཇུག་མཐར་ལན་ཨན་གྱི་འབྲི་སྟངས་12མ་ཕྱོགས་བསྡོམས་བྱས་པ་རེད། ང་ཚོའི་གནས་འདི་མཚན་གྲུབ་ལ་མཚོན་ན་ཚང་མས་ལས་ཀའི་ཞོར་དུ་གང་འདོད་ལས་བྲིས་ཆོག་རེད། དགོང་མོ་གཉིད་ལོག་པ་མ་གཏོགས་གཞན་པའི་དུས་གང་རུང་བྲིས་ཆོག་ལེ་རེད། འདི་ལས་ང་ཚོའི་མི་རིགས་འདི་ལས་ལ་བརྩོན་མཁན་ཞིག་ཡིན་པ་མཚོན་ཐུབ་ལེ་རེད། དེ་ལས་རི་མོ་བརྗོད་དོན་ཇི་ལྟར་མཚོན་དགོས་ཟེར་ན། འདི་ནི་བློ་གྲོས་ཀྱིས་བྲིས་པ་ཞིག་ཡིན་པས། མཚན་གྲུབ་རེ་རེ་ལས་ང་ཚོ་ཁྱིམ་ཚང་གི་ཁྱིམ་སྲོལ་དང་བརྩོན་འགྲུས་བློ་རིག་ལྡན་པ་མཚོན་ཡོད། འདི་གསུམ་པོ་ངེས་པར་དུ་རྒྱུན་འཛིན་བྱེད་ཐུབ་དགོས་ལེ་རེད། ལན་ཨན་གྱི་ཚོན་བཟོ་མ་དག་གིས་ཁ་དང་སྐུད་པའི་ལམ་ནས་ལན་ཨན་མི་དམངས་ཀྱི་བདེ་སྐྱིད་འཚོ་བ་རི་མོ་བྲིས་པ་དང་། ད་དུང་ལན་ཨན་པ་དག་གི་ཁྱིམ་གྱི་སྲོལ་བཟང་དང་ཁྱིམ་ཚང་སློབ་གསོ། བརྩོན་འགྲུས་དང་ཤེས་རབ་སོགས་ཀྱང་ལེགས་པར་བྲིས་ནས། ཁོ་ཚོས་རིག་གནས་ཀྱི་ཡིད་ཆེས་རི་མོ་བརྐོས་པ་དང་མི་རིགས་ཀྱི་ལ་རྒྱ་གོས་སུ་གྱོན་པ་རེད། ད་ལྟ་རྒྱལ་ཁབ་མང་པོ་ན་མཚན་གྲུབ་ཀྱི་ལག་ཤེས་དེ་རྒྱུན་འཛིན་བྱེད་སྲོལ་ཡོད། ཚང་མ་ང་ཚོའི་མཚན་གྲུབ་འདི་རིགས་དགོས་མཁོ་ཆེ་ལེ་རེད། དེ་ནས་དེར་བརྟེན་མི་རིགས་ཀྱི་ལག་ཤེས་འདི་འཛམ་གླིང་ཐོག་ཁྱབ་ཐུབ། ལན་ཨན་འདིའང་ཆའང་རིགས་འདུས་སྡོད་བྱེད་པའི་ས་ཆ་ཞིག་རེད། ད་རུང་རིག་གནས་རྒྱུན་འཛིན་བྱེད་ས་ཞིག་ཀྱང་ཡིན་པས་ཉེ་འཁོར་གྱི་དེ་ནས་མཚན་གྲུབ་མ་དང་། སློབ་ཆེན་སློབ་མ་སོགས། ང་ཚོ་འདི་ལ་འོང་ནས་ལག་ཤེས་སློབ་སྦྱོང་བྱེད་ལེ་རེད། ང་ནི་ལག་ཤེས་རྒྱུན་འཛིན་བྱེད་མཁན་ཡིན་པས་ཚང་མ་ལ་ནན་ཏན་གྱིས་འགྲེལ་བཤད་བྱེད་པ་དང་སློབ་སྦྱོང་བྱེད་དུ་བཅུག་ནས། ང་ཚོའི་མི་རིགས་ཀྱི་ལག་ཤེས་འདི་མི་རབས་ནས་མི་རབས་རྒྱུན་འཛིན་བྱེད་བཅུག། ང་ཚོའི་ཆའང་རིགས་མི་མང་གིས་ཁྱིམ་སྲོལ་དང་ཁྱིམ་ཚང་སློབ་གསོ། བརྩོན་འགྲུས་དང་སྙིང་སྟོབས། ཤེས་རབ་སོགས་རྒྱུན་འཛིན་ཡག་པོ་བྱས་ཏེ། འཛམ་གླིང་ཡོངས་ལ་ང་ཚོའི་ཆའང་རིགས་ཀྱི་བླ་ན་མེད་པའི་སྙིང་སྟོབས་དེ་ཆའང་རིགས་ཀྱི་སྲོལ་བཟང་འདི་འགྲེམས་སྟོན་ཡག་མོ་བྱེད་དགོས།